ད་ནི་ང་ཚོ་ཨུ་རྒྱན་ཡུལ་གྱི་ནུབ་བྱང་མཚམས་པད་མ་དཀར་ཚལ་སྡོང་པོ་ལ་ཡ་མཚན་མཆོག་གི་དབང་ཁ་སང་ཞུ་དགོས་བསམ་སོང་། པད་མ་འབྱུང་གནས་ཞེས་སུ་གྲགས། འཁོར་དུ་མཁའ་འགྲོ་མང་པོས་བསྐོར་ཟེར་ཡ་ཟེར་ཚིག་དེ་ལ། ད་ལྟ་ང་ཚོ་རྙིང་མ་དང་བཀའ་བརྒྱུད་མང་པོ་ཅིག་གི་ནང་ལ་ཡང་མཁའ་འགྲོ་ཟེར་དུས་ཙམ་པ་ལ་ཅིག་གི་བུད་མེད་ལ་བསམ་བློ་བཏང་གི་འདུག་བ། དེ་མ་རེད། དེ་མ་གཞི་མི་ཕམ་རིན་པོ་ཆེ་གིས་དེ་ལ་འགྲེལ་བཤད་ཡོད་རེད་བ། མཁའ་འགྲོ་ཟེར་ཚིག་དེ་ཧ་གོ་དགོས་ཀྱི་རེད། མཁའ་ཟེར་བའི་སྐབས་སུ་ག་རེ་ཟེར་ན་དག་མཉམ་ཆེན་པོ་ལ་ཡ་མཁའ་ཟེར་མིང་བཏགས་ཀྱི་ཡོད་རེད། སྤྱིར་བཏང་མཁའ་ཟེར་དུས་ནམ་མཁའ་རེད་བ། ནམ་མཁའ་དེ་ལ་ག་རེ་གོ་གི་རེད་ཟེར་ན་སྟོང་ཉིད་ལ་གོ་གི་ཡོད་རེད། སྟོང་ཉིད་དེ་ག་རེ་ཟེར་ན་སྔགས་ཀྱི་སྐབས་སུ་ད་ནི་བདེ་སྟོང་ལྷན་ཅིག་སྐྱེས་པའི་ཡེ་ཤེས་ཟེར་ཡ་དེ་མིང་རྫིག་པོ་བཏགས་བསྡད་ཡ་དེ་ག་བ་གོ་གི་ཡོད་རེད་ཟེར་ན་མཁའ་ཟེར་ཡ་དེ་མངོན་རྟོགས་ལ་གོ་གི་ཡོད་རེད་ཟེར། མངོན་པར་རྟོགས་པའི་བློ། མངོན་པར་རྟོགས་པའི་བློ་འགྲོ་ཟེར་དུས་དེའི་རྒྱུད་ལ་འབྱོར་བའམ་དེ་ལ་དེ་ཀློང་དུ་གྱུར་པ་དེ་མངོན་དུ་གྱུར་པ་ལ་འགྲོ་བ། མངོན་དུ་གྱུར་པ། དེ་ཡི་ནང་དུ་ཞུགས་པ། དེ་ཡི་ནང་དུ་འབྱམས་པ། དེ་ཡི་ནང་དུ་རྟག་ཏུ་གནས་པ་ལ་འགྲོ་བ། སྤྱིར་བཏང་ང་ཚོ་འགྲོ་ཟེར་དུས་ད་རྐང་པ་བཙུགས་ནས་འགྲོ་བའི་སྐད་ཆ་རེད་དེ་དེ་འདྲ་མ་ཡིན་པ། ཆོས་ཉིད་མངོན་སུམ་ཉམས་གོང་འཕེལ་རིག་པ་ཚད་ཕེབས་ཆོས་ཟད་བློ་འདས་ཀྱི་ནང་དུ་རྟག་ཏུ་འབྱམས་པ་དེ་ལ་དེ་ནི་མཁའ་འགྲོ་ཟེར་ཡོང་དུས་དེ་ལ་མཁའ་འགྲོ་ཕོ་ཡོང་གི་རེད། མོ་ཡོང་གི་རེད། མདོར་ན་རྒྱལ་འབངས་25་ལ་སོགས་པ་དེ་ཚོ་ཐམས་ཅད་དེ་མཁའ་འགྲོ་རེད། དེ་མ་གཏོགས་ང་ཚོ་མཁའ་འགྲོ་ཟེར་དུས་ཡང་བུད་མེད་གཅིག་པུ་ལ་བསམ་པ་བཏང་གི་འདུག་འོ་དེ་མ་རེད་ཟེར་ནས་འོ་དེ་ང་ཚོ་མཁྱེན་དགོས་ཡ་དེ་གལ་ཆེན་པོ་རེད་ཤག་འཁོར་དུ་མཁའ་འགྲོ་མང་པོས་བསྐོར་ཟེར་དུས་གུ་རུ་རིན་པོ་ཆེ་ག་པར་ཕེབས་ན་ཡང་མཁའ་འགྲོ་མང་པོ་ཅིག་མཉམ་དུ་ཡོད་ས་རེད་བསམ་བསམ་འདྲ་བོ་ཞིག་འདུག་བ། དེ་མ་ཡིན་པ་བྱས་འཁོར་དུ་ཨ་ནི་ཕོ་རིག་པ་འཛིན་པ་གི་ཕོ་རིག་པ།